རྣམ་པ་ལྷན་རྒྱས་ཚང་མ་ལ་ཡང་བཀྲ་ཤིས་པའི་འཚམས་འདྲི་ཞུ་ཡ་ཡིན། ད་རིང་དེ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ལ་ཡང་ཡོད་པའི་གི་ཀརྨ་པ་སྲིད་བྱུས་ཚོགས་པའི་གི་གོ་སྒྲིག་གནང་པའི་ཐོག་ནས་ད་ངའི་སྐྱེས་སྐར་འདི་འདྲ་ཞིག་བཏང་གནང་བ་རེད། དེ་ལ་ཡང་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་སྤྱི་བཏང་གི་ནམ་རྒྱུན་ང་རང་སྒེར་གྱི་ངོས་ནས་མཚོན་པ་ཡིན་མིན་ན་འདི་འདྲའི་ཅིག་སྐྱེས་སྐར་དང་འདི་འདྲ་བྱེད་ཡ་ལ་ཡང་ཨ་ནི་དགའ་པོ་ཞེ་དྲག་མེད། ད་དགའ་པོ་མེད་པའི་རྒྱུ་མཚན་རབ་གཅིག་དེ་ག་རེ་ཟེར་ན། ད་སྐྱེས་སྐར་ཟེར་ཡ་དེ་ཨ་ནི་ད་ཅིག་སོ་སོ་ཐོག་མ་ཅིག་འཛམ་བུ་གླིང་འདི་ལ་ཡ་སྐྱེས། ཨ་ནི་ཅིག་ག་རེ་ཟེར། ད་ཨ་མའི་ཁོག་པའི་ནང་ལ་མར་བྱུང་བའི་གི་ད་ཉིན་མོ་རུ་ཆགས་བསྡད་ཡོད་རེད། བྱས་ཙང་ད་དེའི་ཉིན་མོ་དེ་ལ་དངོས་གནས་བྱས་པ་ཡིན་ན་ད་སྤྱི་བཏང་གི་མི་རབས་ཅིག་མིན་ན་ཅིག་སོ་སོའི་ཕ་མ་དང་མཉམ་དུ་འཛོམས་བྱས། ཨ་ནི་ཅིག་དགའ་དགའ་སྤྲོ་སྤྲོ་རུ་ཆགས། དེ་འདྲའི་དུས་ཚོད་རུ་ཆགས་བསྡད་ཡོད་རེད། ད་ཡིན་ནའི་ང་ཕ་མ་དང་ཁ་བྲལ་བྱས་ནས་ད་ལོ་20་རྩ་གྲངས་རུ་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་ག་དུས་ནས་ཅིག་སྐྱེས་སྐར་བཏང་པའི་སྐབས་ལ་ཡང་འདི་ཅིག་སེམས་ལ་ཡང་ཅིག་ཚོར་བ་ཅིག་མ་སྐྱིད་པ་ཟེར་ན་འདྲ་འདུག་དེ་ཅིག་ཚོར་བ་མ་བདེ་རུ་ཅིག་ཡོང་ནས་འདུག་བྱས་ཙང་ནམ་རྒྱུན་ང་རང་སྒེར་གྱི་ངོས་ནས་དམིགས་བསལ་གྱི་ད་དེ་ཅིག་སྐྱེས་སྐར་དེ་ཅིག་མཛད་སྒོ་བྱས་རུ་དེ་འདྲའི་གི་བྱེད་ཀྱི་མེད། ཡང་ད་ཅིག་ཆོས་ཕྱོགས་དང་འབྲེལ་བའི་གི་ཡང་ཅིག་འཁྲུངས་ལྷ་གསོལ་ཡ་རུ་ད་དེ་འདྲའི་རུ་དེ་འདྲའི་དེ་བྱེད་དགོས་ཡ་རུ་བྱེད་ཀྱི་རེད་པ། ད་ཡིན་ནའི་ཡང་ཅིག་ཕྱོགས་གཅིག་ནས་ད་ཅིག་ང་ཚོས་འཇིག་རྟེན་པའི་གི་ད་ནམ་རྒྱུན་པར་ཊི་དང་ཟ་མར་བའི་དགའ་དགའ་སྤྲོ་སྤྲོ་རུ་བྱེད་ཡ་དེ་ནམ་རྒྱུན་ཞེ་དྲག་ར་བ་ཅིག་དེ་ལ་ཡང་མོས་པ་རུ་ཞེ་དྲག་མེད། ད་ཡིན་པའི་ནས་ཅིག་འཛམ་བུ་གླིང་གང་ས་ག་ལ་ཡ་ཡང་ཅིག་ང་ལ་ཡ་དགའ་མོས་གནང་མཁན་ཁོ་རང་ཚོས་ཀྱི་ཡང་དགའ་སྟོན་རྟེན་འབྲེལ་བྱེད་ཡ་རུ་དེ་འདྲའི་བྱེད་མཁན་མང་པོ་ཞིག་ཡོང་བསྡད་ཡོད་རེད། ད་དེ་གི་དེ་ཡང་ཅིག་མ་བྱས་ལབ་ནས་ཅིག་ལབ་མ་ཤེས་པ་རུ་ཞིག་འདུག་ཆགས་བསྡད་འདུག་ད་གང་ལྟར་ཡང་ད་རེས་དེ་ཡང་ཀརྨ་པ་སྲིད་བྱུས་ཚོགས་པའི་གི་ངོས་ནས་དེ་མཛད་སྒོ་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ད་ཁྱེད་རང་ཚང་མའི་ངོས་ནས་སྔོན་མ་ཅིག་བལ་ཡུལ་ཀརྨ་པ་སྲིད་བྱུས་ཚོགས་པའི་གི་ད་མང་ཆེ་ཅིག་བལ་ཡུལ་ཀརྨ་པ་སྲིད་བྱུས་ཚོགས་པའི་གི་ཚོགས་མི་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོ་བོད་སྐད་ཕར་ཕྱི་རྒྱལ་སླེབས་པའི་རྗེས་ལ་ཡིན་པ་ནས་མུ་མཐུད་བྱས་ནས་ཅིག་བསྟན་པ་དང་བླ་མ་ལ་ཡང་ལྷག་བསམ་དང་སྲི་ཞུ་རྒྱུན་མ་ཆད་པ་བཅངས་བྱས། ཨ་ནི་མུ་མཐུད་ནས་ཨ་ནི་ད་ཅིག་ག་རེ་ད་ཅིག་མཛད་སྒོ་བྱེད་ཡ་རེད། ད་ནང་བཞིན་གྱི་ཡང་ཅིག་འབྲེལ་ཡོད་ཀྱི་ལས་འགུལ་སྤེལ་ཡ་རེད། ད་དེ་འདྲའི་ཐོག་ལ་ཡང་ཁྱེད་རང་ཚོས་ཧ་ལས་པའི་གི་ད་སེམས་ཤུགས་རུ་སྐྱེད་གནང་རེད། དེ་ཡག་པོ་ཞེ་དྲག་རེད། ད་མ་འོངས་པ་ལ་ཡིན་པ་ན་ཡང་ད་ང་ཚོ་ཅིག་ནིའུ་ཡོག་ཁུལ་ལ་ཡོད་པའི་གི་ཨ་ནི་ད་ཅིག་བཀའ་བརྒྱུད་ནང་ཁུལ་ཕན་ཚུན་ཅིག་འཆམ་པོ་བྱེད་པ། ཚོགས་པ་ཕན་ཚུན་ཡིན་པ་ནས་ཕན་ཚུན་ནམ་རྒྱུན་ཏོག་ཙམ་འབྲེལ་བ་འབྲེལ་ལམ་ར་བ་ཡག་པོ་བཟོས་བྱས་འདི་འདྲའི་གི་ཐོག་ནས་ཨ་ནི་མཐུན་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་ནང་བཞིན་གྱི་སྤྱི་བཏང་ད་ཅིག་ཁྱེད་རང་ཚོགས་པའི་ཚོགས་མིའི་ནང་ནས་མང་ཆེ་དེ་ཧི་མ་ལའི་རི་རྒྱུད་ཀྱི་མི་ཆགས་བསྡད་ཡོད་རེད། ད་བོད་རིགས་ཁ་ཤས་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ད་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དང་ཨ་ནི་བོད་རིགས་ཀྱི་དེ་གི་རིགས་ཚང་མ་ལོ་ཁྱེད་རང་ཚོ་ད་བོད་ཕྱི་རྒྱལ་ལ་ཡང་སླེབས་ཚར་བའི་རྗེས་ལ་ཡང་ཨ་ནི་ཅིག་ཕན་ཚུན་ཅིག་ཆོས་དང་རིག་གཞུང་གཅིག་པ་ཡིན་པ་དང་དེ་འདྲའི་གི་འབྲེལ་བའི་སྟབས་ཀྱིས་འབྲེལ་བ་དེ་ཡང་ཅིག་སྔར་ལས་གཏིང་ཟབ་རུ་ཕྱིན་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཅིག་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཀྱི་བར་དུ་ལ་ཡང་འབྲེལ་བ་བཟང་པོ་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཅིག་མཐོང་གི་ཡོད། གང་ཚོགས་མི་ནང་ཁུལ་ཡིན་པ་ནའི་རེད། ད་ནང་བཞིན་ཚོགས་པ་གཞན་དག་ཁག་ཕན་ཚུན་བར་དུ་ལ་ཡིན་པ་ནའི་འབྲེལ་བ་ཡག་པོ་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ང་ཚོ་ཅིག་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ང་ཚང་མ་ལོ་ད་ཅིག་ཆོས་དང་རིག་གཞུང་དང་སྐད་ཡིག་དང་གང་ཅིའི་ཆ་ནས་ཡིན་པ་ནའི་ད་ཅིག་ཕུ་ནུ་མིང་སྲིང་འདྲ་པོ་ད་དེ་འདྲ་ཅིག་གི་འབྲེལ་བ་གཏིང་ཟབ་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་འདྲའི་འབྲེལ་བ་གཏིང་ཟབ་མོ་ཡོད་པ་དེ་ད་ག་ལེ་ག་ལེ་བྱས་བྱས་ཁོ་ག་རེ་ཞུ་ད་མངོན་གསལ་དོད་པོ་ཡོང་བསྡད་ཡ་རེད་ཅིག་ད་སྔོན་མ་རུ་བྱས་པ་ཡིན་ན་ཅིག་སོ་སོ་ལུང་པའི་སྦུག་ལ་ཡ་བསྡད་དུས་ཙང་ནས་ཨ་ནི་ད་ཅིག་ཕྱོགས་ཡོངས་ཀྱི་ད་ ག་རེ་ཞུ་རེད། གནས་སྟངས་རུ་ག་རེ་ཡིན་པ་དེ་ཆ་ཚང་ཅིག་ཤེས་ཐུབ་ཀྱི་ཡོད་མ་རེད། ད་ཡིན་པ་ནས་དེང་སང་ཅིག་ང་ཚོ་ཅིག་ཕྱི་རྒྱལ་ལུང་པ་ཕྱིན། སོ་སོའི་མཐོང་རྒྱ་ཐོས་རྒྱ་དེ་ཚོ་ཡིན་ནའི་ཆེ་རུ་ཕྱིན། ད་ནི་ཅིག་ཆོས་དང་རིག་གཞུང་དེ་གའི་རྩ་ཆེན་པོ་ག་འདྲ་ཡིན་པ་དང་། ཅིག་སོ་སོའི་གི་ཨ་ནི་ད་ལོ་རྒྱུས་དང་ཁུངས་ལུང་རུ་ག་འདྲ་ཡིན་པ་དེ་གསལ་རུ་གསལ་རུ་འགྲོ་ཡོང་དུས་ཙང་། ཨ་ནི་གཞི་ནས་ང་ཚོ་ཚང་མ་ལོག་ཨོ་ད་ཅིག་དངོས་གནས་ཅིག་ཆོས་དང་རིག་གཞུང་གཅིག་པ་ཡིན་པ། ཨ་ནི་འབྱུང་ཁུངས་རུ་གཅིག་པ་ཡིན་པ། ད་དེ་འདྲ་ཅིག་ངོས་འཛིན་གསལ་པོ་རུ་བྱུང་བྱས། སྔར་དང་མི་འདྲ་བའི་གི་ད་ཕན་ཚུན་གྱི་ཅིག་འབྲེལ་བ་དེ་གཏིང་ཟབ་རུ་འགྲོ་ཡ་རུ་བྱུང་གི་ཡོད་རེད། ད་དེ་ཡག་པོ་ཞེ་དྲག་རེད་ཤག་ཨ་ནི་ད་དེ་མ་ཡིན་པའི་སྤྱི་བཏང་གི་ད་ཅིག་ཕྱི་རྒྱལ་ལ་ཡང་ཡོད་བསྡད་པའི་གི་ང་ཚོའི་ཅིག་བཀའ་བརྒྱུད་རྗེས་འཇུག་ཟེར་ན་འདྲ་འདུག་སློབ་མ་ཟེར་ན་འདྲ་འདུག་ཁྱེད་རང་ཚང་མ་ལོ་ནམ་རྒྱུན་ནས་ཅིག་སོ་སོའི་བསྟན་པ་དང་བླ་མ་ལ་ཡང་ད་ཅིག་ལྷག་བསམ་དང་སྲི་ཞུ་རྒྱུན་མ་ཆད་པ་བྱས་བྱས་བཅངས་བསྡད་ཡ་བཅངས་གནང་བསྡད་ཡོད་རེད། ད་དེ་ཡག་པོ་ཞེ་དྲག་རེད། ཨ་ནི་མ་འོངས་པ་ལ་ཡིན་པ་ཡིན་ན་ཡང་ད་ང་ཚང་མ་ལོ་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་ཟེར་ཡ་དེ་གྲྭ་པ་བླ་མ་གཅིག་པུའི་གི་ལས་འགན་མ་ཡིན་པ། ད་ང་ཚོ་ཅིག་སྐྱ་སེར་ཚང་མའི་གི་འོས་འགན་རུ་ཆགས་བསྡད་ཡ་ཅིག་དང་། ལྷག་པར་དུ་ང་ཚོ་ཅིག་སྔོན་མ་ཅིག་གྲྭ་པ་དང་བཙུན་མ་ཡིན་པ། ད་ལྟ་ཅིག་གྲྭ་བཙུན་མ་ཡིན་གྱི་འདྲ་མང་པོ་ཞིག་ཡོད་རེད། ད་ཁྱེད་རང་ཚོ་ཡིན་ནའི་སེམས་ཤུགས་མ་ཆག་པ་བྱེད་ཅིག་ད་ཅིག་སོ་སོ་ལ་སྔོན་མ་ཅིག་དགེ་བའི་བག་ཆགས་རོབ་ཅིག་དང་། ཨ་ནི་དགོན་པའི་ནང་བསྡད་བྱས་དེ་འདྲས་ཀྱི་ཨ་ནི་ད་བག་ཆགས་བཟང་པོ་ཞིག་ཡོད་རེད། ད་དེ་གི་དེ་བག་ཆགས་བཟང་པོ་དེ་ཚོ་དེ་མ་ཉམས་པ་བྱས་བྱས་ཨ་ནི་མུ་མཐུད་ནས་ཨ་ནི་ག་རེ་ཞུ་ད་སོ་སོའི་མི་ཚེའི་ནང་ལོགས་ལ་ཡང་མུ་མཐུད་ནས་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་སེམས་ཤུགས་མ་ཆག་པ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད། དཔེར་ན་ང་ཚོས་ཀྱི་ད་ཡབ་མེས་མར་པ་དང་། ཨ་ནི་ད་ནང་བཞིན་མི་ལ་ལ་སོགས་པ་ད་དེ་གི་དེ་ཡིན་པ་ཡིན་ན་གཙོ་བོ་ད་ཅིག་ཁྱིམ་པའི་རྟེན་ཅན་ཟེར་ན་འདྲ་འདུག་ད་མི་སྐྱའི་གི་ཆ་ལུགས་གནང་བསྡད་མཁན་ཆགས་བསྡད་ཡོད་རེད་པ། ཁོ་རང་ཚོས་ཀྱི་ཅིག་བསྟན་པ་ལ་ཡང་རླབས་ཆེན་གྱི་མཛད་རྗེས་ག་འདྲ་བཞག་གནང་ཡོད་རེད། ད་ནང་བཞིན་ཇོ་བོ་བཀའ་གདམས་པ་རིན་པོ་ཆེ་མཚོན་པ་ཡིན་པ་ཡིན་ན། ཇོ་བོ་རྗེ་དེ་ད་སྡེ་སྣོད་འཛིན་པ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་དེ། ཁོང་གི་སློབ་མ་དེ་ཨ་ནི་འབྲོམ་སྟོན་པ་བྱས། ཁོང་ཡང་ཁྱིམ་པའི་ད་ཆ་ལུགས་ནང་ལས་མཁན་འདི་ཆགས་བསྡད་ཡོད་རེད་པ། བྱས་ཙང་སོ་སོའི་གི་ངོས་ནས་ཅིག་ལྷག་བསམ་དང་། ཨ་ནི་ཅིག་སྨོན་ལམ་བརྟན་པོ་ཅིག་ཡོད་པ་ཡིན་པ་ཡིན་ན། ཏན་ཏན་ཅིག་སོ་སོ་ད་ཁྱིམ་པ་ཡིན་ནའང་འདྲ། རབ་བྱུང་ཡིན་ནའང་འདྲ། དེ་ཡི་ཅིག་རྟགས་ཆ་ལུགས་ལ་ཁྱད་པར་མེད་པ། བསྟན་པ་ལ་ཡང་འཛིན་སྐྱོང་སྤེལ་གསུམ་གྱི་བྱ་བ་སྒྲུབ་ཐུབ་ཀྱི་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ནི་ཚང་མས་ཀྱི་དེ་ལྟ་བུ་ཅིག་སེམས་ཤུགས་མ་ཆག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་།